ཨོ་བཀྲ་ཤིས་བདེ་ལེགས་ཚང་མ་ལ། ད་ད་ལྟ་འདི་ངེད་ཀྱི་ཡུ་ཊུབ་ལྟ་མཁན་ཚང་མ་ལ་ལབ་ཡིན། ང་གཅིག་པོ་མ་རེད། ཡུ་ཊུབ་བཟོ་མཁན་མང་པོ་ཡོད་རེད། ཨ་ནི་ད་དེང་སང་ག་རེ་སླེབས་ལབ་ན་ཡུ་ཊུབ་ང་ཚོ་གི་ད་ག་ལབ་རེད། ཡུ་ཊུབ་རྙིང་པ་མཁས་པོ་དེ་ཚོ་ད་ཁོང་ཚོ་ཧ་གོ་གི་ཡོད་རེད། སེ་ཊིང་བྱེད་ད་ང་ཚོ་ད་མང་ཆེ་ད་གསར་པ་འགྲོ་ཡི་ད་ཅིག་ཞུ་ཞུ་མ་སོང་ཡིན་དེ་འདྲ་ར་མཚམས་མཚམས་བཟོ་དུས་ཙམ་པ་ལ་ཨ་ནི་དེང་སང་འདི་སླེབས་འདུག་ཡུ་ཊུབ་ཨབ་ལོཌ་བྱེད་ཚར་བ་དང་ཨ་ནི་སྐད་དེ་ཨོ་ཊོ་མེ་ཊིག་AI དེང་སང་AI སིས་ཊམ་དེ་ཁོ་ག་ཅིག་ལབ་ན་ཨེབ་དེ་གི་བྱེད་ཀྱི་ཡོད་ན་གང་ཤེས་མ་སོང་། འདི་གི་སྐད་དེ་ཨིན་ཇི་ནང་ཅིག་སྐད་བསྒྱུར་ཡས་འགྲོ་ཨ་ནི་ང་རང་ཚོ་གི་སྐད་ཨོ་རི་ཇི་ནལ་ཡིན་དུས་ཙམ་པ་སྐད་དེ་ཕར་གཞན་དག་ཆགས་འགྲོ་གི་འདུག་འོ་དེ་དུས་ཙམ་པ་དཀའ་ངལ་མང་པོ་འཕྲད་ཀྱི་འདུག་བི་ཌིའོ་ཡར་བླུགས་ཚར་བ་དང་ང་ཚོ་གི་ཨེ་ཌི་ཊིང་བྱེད་དུས་ཙམ་པ་ཡག་པོ་ཏག་ཏག་ཡོད་རྒྱུ་བྱས། བི་ཌིའོ་ཡར་བླུགས་ཚར་དུས་ཙམ་པ་ཨབ་ལོཌ་ཆ་ཚང་བྱས་ཚར་ཚང་མ་ཡུ་ཊུབ་ནང་བླུགས་ཚར་བ་དང་ཨ་ནི་ཁོང་ཚོ་གི་ཡུ་ཊུབ་གི་ཅེག་བྱེད་ཀྱི་འདུག་ཅེག་བྱས་ཆ་ཚང་བྱས་ཚར་བ་དང་ནི་ཕའི་ནལ་ལྟ་ཆོག་གི་ལབ་ནི་སྟོན་ཆོག་གི་འདུག་འགྲིག་གི་འདུག་ཨ་ནི་ཀོ་པི་རའིཊ་མི་འདུག་ལབ་ནི་སྟོན་དུས་ཙམ་པ་ལ་ནི་ད་དཀའ་ལས་མང་པོ་རྒྱག་ར་ང་ཚོས། རྒྱག་ཚར་ལཱསི་ལ་ཡང་སྐད་དེ་འདྲས་ཅིག་རྙོག་དྲ་སླེབས་ཀྱི་འདུག་ད་འདི་ལ་ག་ད་ལྟ་སེ་ཊིང་ཅིག་འགྲོ་དགོས་འདུག་སེ་ཊིང་འདི་ག་འདྲས་འགྲོ་དགོས་ལབ་ན་ཡུ་ཊུབ་སོ་སོ་ད་ལྟ་སྔོག་བསྡད་རྒྱུ་ག་རེ་ག་སུས་ག་ཡུ་ཊུབ་སྔོག་ནས་སྐད་དེ་འདྲས་སླེབས་ཀྱི་འདུག་ན་ཡུ་ཊུབ་ཁོ་རང་ནང་འཛུལ་ནས་ར་ཨ་ནི་སེ་ཊིང་བྱས་འདུག་འདི་ངས་སྟོན་པ་ད་ངས་ཊི་ཝི་ནང་དེ་ག་འདྲས་བྱས་འདུག་སྟོན་པ། ད་ཊི་ཝི་ཅེ་ནལ་དེ་ཨོན་བྱས་ཡིན་ན། ཅེ་ནལ་ག་རེ་ཨོན་བྱས་ཡིན་ན་ར། ཅེ་ནལ་འདི་དཔེ་བཞག་ན་ངས་ཨ་ཅིག་ཨོན་ཆགས་ཡིན་ན། ད་ལྟ་དེ་ལ་སྐད་ག་རེ་བྱས་ངས་ཨ་ཅིག་སླེབས་ར། སྐད་དེ་ན་ཨིན་ཇི་སྐད་འཛུལ་འདུག་ད་དེ་ལ་བོད་སྐད་ཡོད་མ་རེད། ང་ཚོ་ལ་སྐད་ཨོ་རི་ཇི་ནལ་སྐད་དེ་ཡོད་མ་རེད། ད་དེ་སེ་ཊིང་ཨ་ཕྱིན་ན་སེ་ཊིང་ཕྱིན་ནས་དེ་ཚུར་ཡོང་ར། དེ་སའིཌ་སའིཌ་ལ་སེ་ཊིང་ཅིག་སླེབས་དང་ཡུ་ཊུབ་ད་ག་རང་ལ་ཀི་ལིག་བྱས་ནས་སི་ཀི་རིན་ལ་ཀི་ལིག་བྱས་སེ་ཊིང་དེ་ཨོན་བྱས། སེ་ཊིང་ཨོན་བྱས་པ་དང་ལམ་སང་དེ་ཀོ་ལི་ཊི་མར་ཕྱིན། དེ་ལ་ཨོ་ཌི་ཡོ་ཊེ་རེག་ལབ་ཡོད་དོ། ཨོ་ཌི་ཡོ་ཊེ་རེག་ནང་འཛུལ། ཨོ་ཌི་ཡོ་ཊེ་རེག་འཛུལ་ནས་འདི་ནང་ལ་ཀི་ལིག་བྱས། དེ་ནས་དེ་ཨིང་ལིཤ་རེད་དོ། ཨིང་ལིཤ་དེ་མེད་པ་བྱས། བ་དེ་ཀོ་རི་ཡན་ཨོ་རི་ཇི་ནལ་ལེན་ད། དེ་ལེན་ཚར་ན་མི་འདྲ། དེ་རང་བཞིན་མེད་པ་ཚང་ང་རང་ཚོ་སྐད་ཨོ་རི་ཇི་ནལ་རེད། འདི་ཆ་ཚང་ལེན་འོ་འདུག་འོ་དེ་འདྲ་བྱེད་དགོས་གལ་འདུག་འོ་དེ་བྱས་ན་ད་ཡུ་ཊུབ་ལྟ་མཁན་སུ་ཡིན་ན་རོ་དེ་འདྲ་འགྲོ་དཀའ་ངལ་འཕྲད་ན་ཨ་ནི་སེ་ཊིང་དེ་འདྲ་བྱས་འགྲོ་རོགས་བྱེད་ཟེར་ཡིན། འོ་སོ་ཐུགས་རྗེ་གནང་། ཨ་ནི་ཚང་མ་ལ་ཨ་ནི་རྒྱབ་སྐྱོར་གནང་རྒྱུ་དང་དེ་ཚང་མ་ཐུགས་རྗེ་གནང་། ལྟད་མོ་ལྟ་མཁན་ཚང་མ་ལ་བཀའ་དྲིན་ཆེ། ཐུགས་རྗེ་ཆེ།